ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ངེད་ཀྱི་ནང་ལ་ཝེ་ཀུམ་བཏང་བསྡད་ཡོད། ཝེ་ཀུམ་བཏང་བསྡད་དུས་རོ། ཝེ་ཀུམ་འདི་རོ་སྤྱིར་བཏང་འདི་རེད་ད། རོ་ཝེན་ཊ་ལབ་ཡས་འདི་རེད། ཨ་ནི་འདི་རོ། ག་ལབ་དགོས་རེད། ཝེ་ཀུམ་ད་མི་སོ་སོ་ལ་ལོ་ཇི་མོ་རག་ཡོད་རོ། རག་དུས་སྐབས་ལ་ཝེ་ཀུམ་འདི་རོ། ནང་ལོགས་ལ་ཤོག་གུ་བླུགས་ཡས་འདྲ་བོ་ཅིག་ཡོད། འདི་མ་ཉོས་བྱས་རོ། འདི་གད་སྙིགས་མར་ཌའི་རེག་བརྡབ་ཡས་རོ། འདི་ཡར་བཏོན། གད་སྙིགས་པུ་བེལ་ནང་ལ་མར་གད་སྙིགས་བླུགས་ས་ནང་ལ་རོ། ཁ་ཐུག་མར་བརྡབ་ཡས་ཅིག་ཡོད། འདི་ཉོས་ན་དཔེ་ཡག་པོ་རེད། ཤོག་གུ་ཡོད་རྒྱུ་འདི་ཉོས་ན་རོ། ཨ་ནི་ཤོག་གུ་ལ་ཡང་དངུལ་འཕྲོ་བརླག་རེད་དོ། ཤོག་གུ་ཡང་སེ་ཡང་སེ་བླུགས་བསྡད་དགོས་རོ། ཨ་ནི་ཤོག་གུ་དེ་མཚམས་གཅིག་ལ་ཆེ་ཆུང་ཡོད་རོ། ཉོ་སྟངས་འདི་ནོར་བ་ཡིན་ན་རོ། ཨ་ནི་འདི་ཕྱིར་ཁར་ས་ཡང་དངུལ་འཕྲོ་བརླག་རེད་དོ། ཁྱོད་ཀྱི་ཉོ་སྟངས་ནོར་ཁ་ཆེ་གི་རོ། དེ་ནས་ཁ་ཆེ་རྒྱུ་ཡིན་ན་ཚོང་ཁང་ཡང་ཕར་ལེན་གྱི་མ་རོ། འོ་འདི་འདྲ་བོ་རེད། སྤྱིར་བཏང་ཧྥ་རན་སི་ལུང་པ་ལ་རོ། ད་བོད་པ་གསར་པ་མང་པོ་སླེབས་དུས་སྐབས་ལ་ཨ་ནི་ལོ་ཇི་མོ་རག་དུས་སྐབས་ལ་འདི་ཅ་ལག་ནང་ཆས་མང་པོ་ཞིག་ཉོ་དགོས་རོ། ཉོ་དུས་སྐབས་ནས་རོ། ད་ཅ་ལག་འདི་ཚོ་རིགས་འདྲ་བོ་འདི་ཚོ་ཡིན་ན་རོ། ཝེ་ཀུམ་བྱས་རོ། ཨ་ནི་འདི་ནང་བཞིན་གྱི་རའི་སི་ཀུ་ཀར་དང་མིག་རོ་ཝེན་དང་ད་མང་པོ་ཉོས་ཡོད་རོ། ཅ་ལག་འདི་ག་སའི་ཛི་འདི་ག་གི་འདི་ཚོ་གི་བཀག་གཏོང་ནི་ལབ་རོ། ཤོག་སྒམ་བླུགས་ས་བྱས་རོ། ད་ག་རེ་ཡིན་ན་ཡིན་འདི་ཅ་ལག་ཤོག་སྒམ་ནང་བླུགས་རོ། ཤོག་སྒམ་བླུགས་ས་འདི་ད་རོ། བིལ་འདི་ཡག་པོ་ཉར་ཡས་དཔེ་གལ་ཆེན་པོ་རེད། འདི་ཡོད་པ་ཡིན་ན་རོ། ཁྱེད་རང་ཚོ་གེ་རན་ཊི་ད་ཟླ་བ་6་ལོ་གཅིག་ལོ་2་ཡོད་རོ། གེ་རན་ཊི་འདི་ཡོད་པ་ཡིན་ན་འདི་སྐབས་ལ་རོ། བཀག་གཏོང་ད་རོ། བིལ་གཉིས་ཀ་ཡོད་ན་ཁྱེད་རང་འདི་འཕྲོ་བརླག་འགྲོ་ན་རོ། ཕར་སྤྲད་རོ། ཚུར་གསར་པ་གསར་རྐྱང་སྤྲད། ཡང་མིན་ན་ཁོང་ཚོ་གིས་རོ། འདི་ཕར་སྤྲད་རོ། བཟོ་ཡས་ཀྱི་ཐབས་ཤེས་བཏང་ནས་བཟོས་ནས་སྤྲད་ཀྱི་འདུག་མཚམས་གཅིག་ལ་བཟོ་ཡས་མི་འདུག་ལབ་ནས་རོ། དངུལ་བླུག་དགོས་རེད་ད། ད་ང་རང་འདི་འདྲའི་ཐོག་ལ་རོ། ཉམས་མྱོང་མང་པོ་བསགས་སོང་། ང་ཚོ་དང་པོ་སླེབས་ཚར་སོང་ལ་རོ། ཨོ་ཤོ་ལ་རའི་སི་ཀུ་ཀར་དཀར་པོ་ཅིག་ཡོད། འོ་འདི་སྒོར་མོ་22་འདྲ་བོ་རེད། འོ་འདི་མི་འདས། ཨ་ནི་ཉོ་དུས་ཟླ་བ་གསུམ་བཞི་ལྔ་དྲུག་ལ་འཕྲོ་བརླག་འགྲོ། ངས་འདི་འདྲའི་འདྲ་བོ་ཐེངས་མ་གསུམ་བཞི་བརྗེ་པོ་རྒྱག་ཡིན་པ། འདི་དུས་ཁོང་ཚོ་ཕར་སྤྲད་ན་རོ། ཁོང་ཚོ་གི་བཀག་གཏོང་ངོ་ཨ་ནི་ཞེ་པོ་ཞེ་པོ་ཞིབ་འཇུག་བྱེད་ཀྱི་མི་འདུག་གོང་ཁེ་བོ་རོ། ཨ་ནི་རྗེས་ལ་སྒོར་མོ་100་དང་ཙ་ཞིག་གིས་ཨ་ནི་རའི་སི་ཀུ་ཀར་ཅིག་ཉོས་ཡོད་རོ། འདི་ཡང་འཕྲོ་བརླག་འགྲོ་སོང་རོ། ཨ་ནི་འཕྲོ་བརླག་འགྲོ་སྟངས་དེ་འདི་འདྲ་རེད། ད་འབྲས་ལྷག་རོ། འབྲས་ལྷག་དུས་གྲང་གློག་ནང་ལ་ཁ་ཐུག་རའི་སི་ཀུ་ཀར་བླུགས་རོ། ཨ་ནི་གྲང་གློག་གི་ཚ་གྲང་དེ་ཏིས་གྲང་མོ་མང་ང་ཡོད་ན་ཏིས་ཅིག་ནང་ལོགས་ལ་འཁྱག་པ་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཕྱི་ལོགས་དེ་ཕྱིས་བྱས་རོ། མར་འབྲས་ཚ་བོ་བཟོ་ས་ལ་རང་འཇགས་མར་བླུགས་ནས་ཚ་བོ་བཟོ་བའི་ཝམ་སྒང་ལ་བཞག་རོ། འཁྱག་པ་དེ་བཞུར་དུས་ཁོ་ཆུ་དེ་གི་བཞག་ཚན་དེ་མར་སླེབས་ཟེར་རོ། ཨ་ནི་འཕྲོ་བརླག་འགྲོ་ཟེར་རོ། འདི་ཁོང་ཚོ་ལ་ཕར་སློག་དུས་རོ། ཨོ་ཤོ་གིས་ཨ་ནི་ཞིབ་འཇུག་འདྲ་བོ་བྱས་ད་ཡང་ཡ་བཀག་གཏོང་ངོ་ཅིག་ལྟ་ཟེར་རོ། ཕྱིས་སུ་ད་ཟླ་བ་ཁ་ཤས་སྔོན་ལ་རོ། ཡང་རའི་སི་ཀུ་ཀར་ཅིག་འཕྲོ་བརླག་འགྲོ་ཟེར་རོ། འདི་ངེད་ཀྱིས་ཕར་རྩིས་སྤྲད་ག་འགྲོ་རོ། ནམ་ཞག་རྒྱུན་དུ་ནང་བཞིན་ཁོང་ཚོ་གིས་ཡང་ཁྲིམས་འགྱུར་བ་བཏང་ཤག་ག་ལབ་དགོས། འགྲོ་སྟངས་བྱས་རོ། ཕོན་བཏང་བྱས་རོ། སོ་སོ་གི་བིལ་ནམ་བར་དང་འདི་ཚོ་ཕར་ལབ་དགོས་ཡ་འདྲ་བོ་ཅིག་བྱས། འདི་ཚོ་ཅ་ལག་འདི་རོ། ཁོ་རང་ཚོ་རང་གི་ཨི་མེལ་ལ་རོ། འདི་ལ་པོ་སི་གི་ཊི་ཀེ་ཊི་ཡོད་རོ། ཨ་ནི་ཀོ་རི་ཡར་བཏང་ཆོག་ཡ་གི་ཊི་ཀེ་ཊི་འདི་བཏང་ཡོང་གི་འདུག་རོ། འདི་སྦྱར་བྱས་ཅ་ལག་འདི་བིལ་དང་མཉམ་དུ་ཕར་བཏང་ཡ་རེད་ཤག་ཕར་ནས་བཟོ་ཐུབ་མ་ཐུབ་ལྟ་གི་རོ། བཟོས་མ་ཐུབ་ན་ཁོང་ཚོ་གིས་ཚུར་ཨེ་ཀོན་ནང་ལ་དངུལ་རང་འཇགས་བླུག་གི་འདུག་འོ་འདི་འདྲ་རེད་ཤག་ད་ངེད་ཀྱི་ནང་ཝིག་ཨེན་ཌི་ལ་ནས་རེད། ད་དེ་རིང་ང་གུང་སེང་ཡིན་པ། ནང་གཙང་མ་བཟོས་བསྡད་རོ། ངས་ཁྱེད་ཚོར་གཅིག་སྟོན་དགོས་རོ་དེ། ཝེ་ཀུམ་བཏང་དུས་ག་ནས་རོ། ཨ་ནི་ད་ངས་འདི་ཝེ་ཀུམ་འདི་རོ་2019་ནས་ཡོད་རེད་ད་རོ། ད་འདི་དཔེ་ཡག་པོ་འདི་ཤག་འདི་ངེད་ཀྱི་ཀོན་ཧྥོ་ར་མ་ནས་ཉོས་ཡིན་པ། སྒོར་མོ་140 50་ཞིག་སྤྲད་ཡིན་རོ། ཨ་ནི་གད་སྙིགས་དཔེ་ཡག་པོ་འཐེན་གྱི་རེད། སྤྱིར་བཏང་ཝེ་ཀུམ་དང་ད་སྐྲ་ཚ་བོ་འདི་སྐྲ་སྐམ་པོ་བཟོ་ཡ་དང་རླུང་གི་བཏང་ཡ་རིགས་དང་ཚ་བོ་བཏང་ཡ་རིགས་ཀྱི་ཀམ་པ་ནི་ཡག་ཤོས་འདི་ཌའི་སོན། ཀམ་པ་ནི་ཡག་ཤོས་བརྗོད་རོགས། ད་འདི་ཝེ་ཀུམ་ཡིན་ན་རེད། སྐྲ་སྐམ་པོ་བཟོ་ཡ་སྐྲ་ལ་རླུང་བཏང་ཡ་ད་འདི་ཚོ་རིགས་འདི་ཚོ་ཌའི་སོན་ལབ་ཡ་འདི་ཡག་པོ་འདུག་ཌའི་སོན་ཁྱེད་རང་ཚོ་ཉོས་པ་ཡིན་ན་རོགས་ཨ་ནི་གོང་ཆེན་པོ་དཔེ་རེད་ད། ཌའི་སོན་གྱི་ཝེ་ཀུམ་གཅིག་ལ་རོགས་ད་ཉུང་ས་ལ་སྒོར་མོ་350 450་ནས་ཡར་འགོ་བཙུགས་དགོས་རེད་འདུག་འོ་འདྲ་བོ་རེད། ཨ་ནི་གོང་ཆེན་པོ་ཞེ་པོ་ཉོས་མ་ཐུབ་ན་རོགས་འདི་ཡག་པོ་འདུག་ངས་ཁ་ཅིག་འདི་ཀམ་པ་ནི་མིང་ལ་རོགས་རོ་ཝེན་ཊ་ལབ་ཡ་འདི་རེད། ངེད་ཀྱི་ཁར་ས་འདི་ནས་ཉོས་ཡིན་པ། ཀོན་ཧྥོ་ར་མ་ནས་ཉོས་ཡིན་པ། ཨ་ནི་གད་སྙིགས་དཔེ་ཡག་པོ་འཐེན་གྱི་རེད། འོ་ད་འདི་གད་སྙིགས་འདི་རེད་བ་དེ། འདི་ནས་མར་བ་ཨིན་འདྲ་བཏོན་ཡོད་རེད་དེ། གད་སྙིགས་འདི་མར་བཏོན་ཤོག་གུ་སྒར་མོ་འོར་ད་དེ། ཨ་ནི་འདི་ཕིལ་ཊར་རེད་དེ་རོ། དེ་ཚ་བོ་ཆགས་འདུག་འདི་ཡང་སེ་ཡང་སེ་རོ་བརྡབ་རོ། གནམ་ཉི་མ་ཚ་བོ་ཡོད་དུས་ཡང་འདི་བྱེད་ད། བཀྲུས་ད་རོ། ཨ་ནི་རླུང་གི་འཐེན་ཤུགས་ཅིག་ཡོད་རོ། དཔེ་ཤུགས་ཆེ་ལ་འགྲོ། ད་ཁྱོད་ཚོ་ཝེ་ཀུམ་ཡོད་རོ། འདི་ནང་ལོགས་ལ་རོ། ཝེ་ཀུམ་འདི་གི་ད་ཉིད་སྟོད་ཝེ་ཀུམ་གི་སོབ་ད། ཝེ་ཀུམ་འདི་གི་རོ། ནང་ལོགས་ལ་རོ་ཤོག་གུ་ག་རེ་ཅིག་ལིར། ཤོག་གུ་ག་རེ་དེ་ཉོས་ན་རོ། ཨ་ནི་ཁྱོད་ཤོག་གུ་འདི་ཁེངས་ན་ཤོག་གུ་ཡང་སེ་ཡང་སེ་ཉོས་བསྡད་འོར་དོ། མཉམ་དུ་ལ་རོ་ཨ་ནི་འདི་ཡོད་ཁར་ས། ཤོག་གུ་འདི་ལ་ཡང་ཁྱོད་ཀྱི་རློན་པ་རིགས་སུ་གྱུར་བ་ལ་རྒྱབ་ཁ་བྱེད་ན་རོ། གད་སྙིགས་འཐེན་ཁ་བྱེད་ན་ཤོག་གུ་འདི་ནི་འཕྲོ་བརླག་འགྲོ་གི་རེད། ནང་ལོགས་ཤོག་གུ་བརྗོད་རོ། ཝ་ཊར་པུ་རུབ་ཤོག་གུ་ཉོ་ཡས་ད་ཡོད་རེད་ད་རོ། ཁྱོད་རང་ནང་ལོགས་ལ་དྲི་མ་ཁ་གི་རེད་ད་འདི་ཤོག་གུ་འདི་གི། ཤོག་གུ་འདི་མ་གང་བར་དུ་ཁྱོད་གཡུག་གི་མ་རོ། ད་འདི་འདྲ་བོ་ཡིན་ན་ཁྱོད་རང་ཉིན་རེ་ཉིན་རེ་གད་ཆག་ཉིན་རེ་ཉིན་རེ་མ་དེ། འདི་མ་ཨིན་འདྲས་སྟོན་ད་བས་རེད་ད་འདི། འོ་འདྲ་བོ་རེད་ད། ད་ང་ཕིལ་ཊར་འདི་མ་ཕྱི་ལོགས་ད་བས་ཡིན་ད་རོ། འོ་ད་དེ་ངས་ཕིལ་ཊར་འདི་བརྡབས་ཡིན་པ། དེ་ཕིལ་ཊར་བརྡབས་རོགས་ག་འདྲ་གཙང་མ་ཆགས་ཤག་འདི་འདྲ་སྒར། ཕིལ་ཊར་འདི་འདྲ་སྒར་རོགས། འདི་མ་བླུག་ཡ་རེད། ལས་སླ་པོ་རེད་ད་འདི། ད་འདི་ངས་ག་ཅིན་ལབ་དགོས་ལབ་ན་རོ། མང་པོ་ཅིག་གིས་ཅ་ལག་ད་ལོ་ཇུ་མོ་རག་དུས་ཅ་ལག་འདྲ་མ་འདྲ་ཉོ་གོ་རོ། ཉོ་སྟངས་མ་ཤེས་ན་ཁྱེད་རང་ཚོ་ཡང་གྱོང་རག་ཡོད་ད། ད་འདི་ངས་ཉམས་མྱོང་ཐོག་ནས་བཤད་གོ་ར་ད། ད་ངས་ཝེ་ཀུམ་མང་པོ་བེད་སྤྱོད་བྱེད་རོ། ཨ་ནི་འདི། དེ་ནས་འདི་འདི་བྱེད་རོ། ད་འདི་ཁྱེད་རང་གད་སྙིགས་བརྡབ་སྐྱོར་བྱེད་རོ་འདི། འདི་ག་ལ་ལྷག་མ་བྱེད་རོ་འདི། འདི་ལ་ཡང་འདི་ཡོད་ད། སྤུ་འདྲ་མ་འདྲ་འཐེན་ཡ་ཡ་མ་འདི་བྱེད་རོ། ཤུགས་ཆེན་པོ་སྤེལ། ད་བརྡབ་རོ་ཤུགས་ཆེ་འདུག་ད་འདི་ད་འདི། ཡང་ཁ་ཤས་ཝེ་ཀུམ་རོ། ཧ་ས་ད་ངས་ཁ་ཅིག་འགག་ཤག་འཕྲོ་བརླག་འགྲོ་ཤག་བསམ་གྱི་རོ། འདི་གཅིག་བརྡབ་ད་རོ། ཡང་གསར་པ་འདྲ་བོ་སྐྱེ་གི་ཡོད་རེད། གོ་གོ། ཨ་ལས། ཧྥ་རན་སི་དང་ཨ་རི། ཨ་རི་གི་ཡོད་རེད་ལབ་ཀྱི་འདུག་ཨ་རི་གི་ཊིམ་ཡོད་རེད། ཨ་ལས་ག་འདྲས་ཡིན། ཨོ་ཡ། ད་དེ་ཕྱི་ལོགས་དེ་སི་ཊིང་རུམ་ལ་རྒྱག་ཚར་སོང་ར། ཐབ་ཚང་མཆོད་ཁང་རྒྱག་ཚར་སོང་། ད་རུམ་གཉིས་ལ་རྒྱག་འགྲོ་ཡིན་པ།